ཡ་ཡ། ད་ནི་ད་ཤོག་གྲངས་49་གི་ལ་ཁ་གི་ག་ག་མེ་ཧ་ཟེར། ག་ག་མེ་ཧ་ཟེར་ན་བརྡ་སྤྲོད་ཟེར་ནི་རེད་མོ། ད་ནི་ད་ག་པལ་ཟེར་ཆོག་ག། ག་པལ་ཟེར་ན་གན་གི་ཆི་ཟེར་གོ་ནི། ངས་ཁྱོད་སྔོན་གི་བཤད་སྟངས་ནང་ནས་འདི་དྲན་གསོ་ཟེར་ནི་རེད། སྔོན་ན་བཤད་སྟངས་ནང་མང་ཚིག་ཡང་བསྐྱར་བཤད་ན་ད་ག་པལ་ཟེར་ནོ་ཀ་ག་མང་ཚིག་ཀ་ཡོང་རེད། དྲན་གསོ་ཟེར་ནི་རེད། ད་ངས་ཁྱོད་དྲན་གསོ་ཡི་གོ་དེ་ངས་ཁྱོད་དང་མ་བཤད་སྟངས་ནང་ནས་ཟེར་ན་འདྲ་ནོ་དང་མ་ཟིག་ག་ཁ་བ་རེད་མོ། དེ་ནས་ད་ལི་ཕུ་ལུ་ཝེལ་ཟེར་གི་རེད། ཕུ་ལུ་ཝེལ་ཟེར་ན་མང་ཚིག་ཟེར་ནི་རེད། མང་ཚིག་ག་མ་ང་མ་ང་ཟེར་གི་མང་རེད་གོ། མ་ང་ཟེར་གི་མང་། མང་པོ་དང་ཉུང་ཉུང་། གཅིག་ཚིག་དང་མང་ཚིག་ཟེར་གོ་ག་ཟེར། འོ་དེ་ད་ཕུ་ལུ་ཝེལ་ཟེར་གི་རེད། དེ་ནོང་ཨེ་ཨ་ཇེག་ཏིབ་ཟེར། ནོང་ཟེར་ན་མང་ཚིག་ཟེར་ནི་རེད། མ་ང་ཟེར་མ་གི་གི་མང་ང་ཟེར་གི་མང་། མང་ཚིག་ཟེར་ནི་རེད། དེ་ནས་ཨ་ཇེག་ཏིབ་ཟེར་ན་རྒྱན་ཚིག་ཟེར་ནི། ད་རྒྱ་སྐད་བཤད་ན་ཤིན་རུན་སི་ཟེར་གོ་དེ་རེད་མོ། ཨ་ཇེག་ཏིབ་ཟེར་གི་ད་རྒྱན་ཚིག་རེད། དེ་འདྲ་འདི་ནང་ནས་རྒྱན་ཚིག་དང་མང་ཚིག་གི་སྐོར་ར་བཤད་གི་ཡིན་ཟེར། དེའི་ནང་གི་ར་ད་རུང་མང་ཡང་མ་ང་ཟེར་གི་མང་། མང་ཚིག་གཅིག་ཚིག་མ་ཡིན་པའི་མང་ཚིག་གི་སྐོར་གི། ད་ནི་ད་མང་ཚིག་དང་རྒྱན་ཚིག་སྐོར་ར་བཤད་གི་ཡིན་ད་ཟེར་ནི་རེད། ཨུན་ནོ་ཝང་ཟེར་དེ་ཟེར་གི་རེད། ཨུན་ནོ་ཝང་ཟེར་ན་ད་མི་ཤེས་ཀྱི་ཅང་མེད་གི་རེད། ཚ་ལུ་མ་གཅིག་དེ་ཟེར་ནི་རེད། ད་ནི་ད་གཅིག་ཚིག་རེད་དྲ། དེ་འདྲ་དེ་ཟོ་ཝང་ཟེར་གི་རེད། ད་ཚ་ལུ་མ་མང་པོ་ཟིག་ན་དེ་ཟེར་དེ་ཟེར་གང་རེད། གང་གི་གང་ཨེ་སི་ཟིག་སྣོན་དགོས་གི་རེད་ཟེར། ཨེ་སི་གང་གི་མང་ཚིག་ཡིན་ནོ་གི་སྟོན་གི་རེད་ད་ཟེར་ནི་རེད། དེ་ནས་ཨུན་ནོ་ཝང་ཟེར་ཇེ་ལེ་ཤུ་ཟེར་གི་རེད། ཇེ་ལེ་ཤུ་ཟེར་གོ་ན་ཤི་གི་ཤིམ་གི་ཟེར་གོ་ནི་རེད། ག་རྒྱན་ཚིག་ཡིན་ནི་རེད། ད་ཨ་ཟོ་ཨ་ཇེག་ཏིབ་ཧྥོ་ག་དེ་རྒྱན་ཚིག་ཡིན་ནི་རེད། ད་རྒྱ་སྐད་བཤད་ན་ཤིན་རུང་སི་ན་དེ་གོ་ད། རྒྱན་ཚིག་ཤིན་རུང་སི་འདི་ཐོན་ཐང་ན་ཡིན་གཅིག་མིན་གཅིག་ག་ཁིར་གེ་གཞི་ག་རྒྱན་ཚིག་ཡིན་ནོ་གི་རྟགས་ག་ཨེ་སི་ཨི་ག་སྣོན་དགོས་རེད། ག་དེ་གན་གི་དོན་དག་རེད། དེ་ད་དེ་ཟོ་ཝང་ཟེར་ན་ད་མང་ཚིག་རེད་པས། ཇེ་ལེ་ཤུ་ཟེར་ན་ཡང་ག་ཨེ་སི་སྣོན་དགོས་ནི་རེད། དེ་ཟེར་ན་ད་རྒྱན་ཚིག་དང་མང་ཚིག་ད་གཅིག་ཚིག་ན་སྣོན་དགོས་མ་རེད་ར། མང་ཚིག་དང་རྒྱན་ཚིག་ཡིན་དུས་ག་ན་ཨེ་སི་སྣོན་དགོས་ནི་རེད་ཟེར། ཁིར་གེ་རྒྱན་ཚིག་ན་ཡང་ག་གེ་རྒྱན་ཚིག་ཡིན་ནོ་གི་ད་ག་ཨེ་སི་སྣོན་དགོས་ནི་རེད་དེ་ཟེར་ནི་རེད་ད། ཨང་ཞི་ནེ་ཧ་ཟེར་ན། ཨང་ཞི་ནེ་ཧ་ཟེར་ན་སྤྱིར་བཏང་ཡིན་ན་ཟེར། ནམ་རྒྱུན་ཡིན་ན་ཟེར་ན་ར། ཞི་ནེ་ཧ་ཟེར་གོ་ནི་ནམ་རྒྱུན་སྤྱིར་བཏང་ཟེར་གོ་ད། ཨང་ཟེར་གོ་ནི་ག་ད་ཁིར་གེ་ཚིག་གི་མགོ་འཇོག་སྟངས་ཟེར། ཨང་ཞི་ནེ་ཧ་ཟེར་གི་ནམ་རྒྱུན་ཡིན་ན་ཟེར་ན་འདྲ་ཟིག་རེད། Pour les pluriels des noms et des adjectifs, on ajoute S དེ་ཟེར་ན་ར། ད་ན་ཆི་ཟེར་ན་སྤྱིར་བཏང་ཡིན་ན་ཟེར། Pour ཟེར་ན་ཆེད་དུ་ཟེར་ན་ར། Les pluriels ཟེར་ན་མང་ཚིག་ཡིན་ན་ཟེར། མ་ང་ཟེར་མང་། མང་ཚིག་ཡིན་ན། Des noms et des adjectifs ཟེར། དེ་ནས་མིང་དང་མང་ཚིག་དང་རྒྱན་ཚིག་ལ། On ajoute ཟེར། On ཟེར་ན་ང་ཚོ་གི་ཟེར་ན། Ajoute ཟེར་ན་སྣོན་ནོ་གི་དོན། Ajouter ཟེར་ན་སྣོན་ནོ་གི་དོན་རེད། S ཟེར་ན་ད་ཨ་ཅེ་ཁ་S ཟེར་སྣོན་དགོས་ནི་རེད་དེ་ཟེར་ནི་རེད། ད་གོ་ད། ད་འདི་རྟགས་ཟིག་ག་ག་ན་མཉམ་འཇོག་ཟིག་ཞིག་གོ་ག་དེ། Les noms et les adjectifs terminés par S ou par X sont identiques au singulier au pluriel ཟེར། ན་མཉམ་འཇོག་དགོས་ས་ཟིག་ག་མང་ཚིག་དང་རྒྱན་ཚིག་ཆི་ཟིག་ན། Terminé ཟེར་གོ། Terminé ཟེར་ན་རྫོགས་ཚིག་ཟེར་གོ་རེད། རྫོགས་ཚིག་དེ་S ཡིན་ན་ཡང་ན་X ཡིན་དང་ན་དེ་དེ་ཆི་ཟིག་སྟོན་གོ་ནི་ཟེར་ན། གཅིག་ཚིག་དང་མང་ཚིག་འོ་ཁ་དེ་དེ་གཉིས་ཀ་གཅིག་པ་ཡིན་སྟོན་གི་རེད་དེ་ཟེར་གོ་རེད། དཔེ་འཇོག་རྒྱུ་ན་ཨ་ན་ན་སི་ཟེར་དང་ན་S ཟིག་འཇོག་གི་རེད། ད་ནི་ཇེ་ལི་ཤུ་ཟེར་ན་X འཇོག་གི་རེད། S འཇོག་གི་མ་རེད། འདི་ཆི་ཟིག་གི་ཧ་གི་ཁྱད་པར་ཆི་ཟིག་ནི་རེད་ཟེར་ན་ཟེར་དང་ན། ག་ཟེར་གོ་ར། ད་འདི་ཁིར་ཆོ་འབྲི་སྟངས་ཟིག་ག་ལོགས་ཀ་ཟིག་ག་དཔེ་འཇོག་རྒྱུ་ན་བྱུང་ན་ཇེ་ལི་ཤུ་ཟེར་ན་S རེད་ལ་ཟེར། འོ་འདིའི་སྐབས་སུ་ཨ་ན་ན་སི་ཟེར་དང་ན་S འཇོག་གི་རེད་ཟེར། ཇེ་ལི་ཤུ་ཟེར་ན་X འཇོག་གི་རེད་ཟེར། དེའི་མ་ཚིག་གི་དེ་ཟ་ན་ན་དེ་ཟ་ན་ན་སི་ཟེར་ན་S འཇོག་གི་རེད། ཇེ་ལི་ཤུ་ཟེར་ན་S འཇོག་གི་རེད་ཟེར། འདི་རྒྱན་ཚིག་དང་མང་ཚིག་སྤྱིར་བཏང་ན་རྒྱན་ཚིག་དང་མང་ཚིག་གཉིས་ཀ་S འཇོག་གི་རེད་ར། ཡང་སྐབས་འདི་མོ་ཐོན་ན་འདི་མོ་མཉམ་འཇོག་ས་ཡོད་པ་རེད་ཟེར། དཔེ་འཇོག་ཇེ་ལི་ཤུ་ཟེར་ན་རྒྱན་ཚིག་གི་སྐབས་X འཇོག་རྒྱུ་འདྲ་ར། དེ་ནས་མང་ཚིག་གི་སྐབས་S འཇོག་རྒྱུ་འདི་མོ་ཡོད་རེད་ཟེར། འདི་མོ་ཡང་ཁིར་གི་མང་སྐད་ཀྱི་ལ་ཁ་ནས་འདི་མོ་མཉམ་འཇོག་ས་མ་མཐུན་ས་ད་མ་ཙི་གེ་ཡོད་ནི་རེད། འདི་མོ་ནི་མཉམ་འཇོག་གོ་ནི་རེད་དོ་ཟེར་ནི་རེད། ད་ནི་ད་le pluriel des verbes ཟེར། Pluriel ཟེར་ན་མང་ཚིག་ཟེར་ན། Verbe ཟེར་ན་བྱ་ཚིག་ཟེར་ན་རེད། C'est un ananas, c'est un ananas ན་S ཟེར་གོ་ཀ་ཟེར། S འདི་གི་བྱུང་ན་S ན་མང་ཚིག་ར། Un ananas ཟེར་ན་གཅིག་ཚིག་ར། ཁེར་མ་ཟིག་གོ་ར། ན་ར་བྱུང་ཁིར་གི་ཨ་ན་ན་སི་གི་མ་གཞི་ཁིར་གི་S ཟིག་ཡོད་ནི་རེད། འདིའི་མང་ཚིག་སྟོན་གི་མ་རེད། འདི་ཁིར་གི་རང་བྱུང་གི་ཁིར་གི་མང་ཚིག་གི་S བསྟན་ནི་རེད། དེ་ཟེར་གོ་ནི་དེ་ན་རྒྱག་གོ་ཟེར། Ce sont des ananas ཟེར་བཏང་ན། ད་S འདི་ཨ་ན་ན་སི་མང་པོ་ཟིག་རེད་ཟེར། མང་ཚིག་ན་གང་ར། ཡིན་ན་ར་བྱུང་ན་མང་ཚིག་ན་ཁིར་གི་S ཟིག་ག་སྣོན་དགོས་ག། ཁིར་གི་མ་གཞི་ནས་S ཟིག་ཡོད་ནི་ཁུ་གི་ད་S འདི་སྣོན་དགོས་ནི་མ་རེད། S འདི་ཁིར་མོ་ཁིར་གི་གོ་ཆོད་གི་རེད་ད་ཟེར་གོ་ར། དེ་ཟ་འཇག་གོ་ད་ཟེར། དེ་ནི་ད་Les ananas sont délicieux ཟེར་བཏང་ད། Délicieux ཟེར་ནི་རྒྱན་ཚིག་རེད་དྲ། རྒྱན་ཚིག་ན་བྱུང་ན་S འཇོག་གོ་ག་དེ། གལ་ཏེ་ཁིར་གི་མང་ཚིག་འདིའི་གཞུག་ན་S ཟིག་ཡོད་དང་ན། རྒྱན་ཚིག་འཇོག་གོ་ད་དོ་S འཇོག་གོ་མ་རེད། X ཟིག་འཇོག་ནི་རེད་ད་ཟེར་ནི་རེད། དེ་ན་ཡག་གོ་ག་དེ། བྱུང་ན་འདི་X ག་མ་འདི་S ཟིག་འཇོག་གོ་གི་རེད། ཡིན་ན་ར་ཁིར་གི་མང་ཚིག་ཨ་ན་ན་སི་གི་གཞུག་གི་རྫོགས་ཚིག་དེ་S ནི་ཁུ་གི་ད། རྒྱན་ཚིག་གི་ཀ་བ་S འཇོག་ནི་མ་རེད། X ཟིག་འཇོག་ནི་རེད་ད་ཟེར་ན། ད་ཁོང་འཇོག་རྒྱུ་ན་མང་ཚིག་ཆི་ཟིག་ན་མང་ཚིག་དེའི་གཞུག་གི་རྫོགས་ཚིག་དེ་S ཡིན་ད་ཚོ་རྫོགས་ཚིག་མང་ཚིག་དེ་རྒྱན་ཚིག་འབྲི་དགོས། རྒྱན་ཚིག་འབྲི་དགོས་ད་ཚོ་ཁིར་གི་S འབྲི་ནི་མ་རེད། X འབྲི་དགོས་ནི་རེད་ད་ཟེར་བཏང་ནི་རེད། Les enfants ཟེར་ན་ཤེས་གི་རེད། ཞ་ཡི་ཅོ་ཟེར་ན་འདྲ་ཟེར། Adorent ཟེར་ན། Adorent ད་ཞེ་གི་དགའ་ནོ་དང་། Adore ཟེར་གོ། J'adore དགའ་ནོ་དང་། Les bananas དེ་དང་ནི་S འདི་ཁིར་གི་S ཁིར་མ་ཟིག་གི་ཆོག་གོ་ནི་རེད་ད། ད་ཟེར་དང་ད་གང་ཟེར། Bananas། ད་ནི་ད་དེའི་གཞུག་མོ་དེ། Il faut plus nom singulier au pluriel ད་ཟེར། Il faut ཟེར་གོ་ཀ། Il faut ཟེར་ན་ད་ཡིན་གཅིག་མིན་གཅིག་ཨ་ཐུག་ཟེར་ནི་རེད། ཡིན་གཅིག་མིན། Faut ཟེར་གོ་ཀ་ཡིན་གཅིག་མིན་གཅིག་ཟེར་གོ། ཨ་དུ་ཡིན་ན་རྒྱ་མི་ཡིན་ན་必须ཟེར་འདྲ་ཟེར། ཡིན་གཅིག་མིན་གཅིག་ཨ་ཟེར་ན་དང་། Il faut ཟེར་གོ་ན་མང་ཚིག་འདི་བྲིས་བཏང་ན་དེའི་ཁ་དེ་ད་དེ་མིང་འབྲི་དགོས་ནི་རེད་ཟེར། Nom འབྲི་དགོས་ནི་རེད་ཟེར། ད་nom ད་མང་ཚིག་གཅིག་ཚིག་ན་ཆོག་གི། མང་ཚིག་ན་ཆོག་གི། གང་ལྟར་ཀྱང་Il faut ཟིག་བྲིས་བཏང་ན་དེའི་སྔ་མ་དེ་ཡིན་གཅིག་མིན་གཅིག་ཡང་མིན་ན་གཅིག་ཚིག་འབྲི་དགོས་ནི་རེད། མང་ཚིག་འབྲི་དགོས་ནི་རེད། གང་ལྟར་ཀྱང་མིང་དེ་འབྲི་དགོས་ནི་རེད། དེ་ཟེར་ན་དཔེ་བཞག་ན། Il faut un gâteau ཟེར། ད་སྒོང་སྤྲི་ཟིག་ག་ཁ་མ་ཟིག་ཡིན་གཅིག་མིན་གཅིག་ག་དགོས་གི་ཟེར། Des fruits, des légumes ཟེར། ད་དེ་རིང་ངས་ཆི་ཟིག་ཉོ་དགོས་ཟེར་ན། ད་ངས་ཡིན་གཅིག་མིན་གཅིག་ག་gâteau ཟིག་དགོས་གི་ཟེར། སྒོང་སྤྲི་ཟིག་དགོས་གི་ཟེར། ད་ནི་སིལ་ཏོག་ཟིག་ག་ཆ་གཅིག་དགོས་གི་ཟེར། ད་ནི་ཟ་ཆས་གི་རིགས་ཟིག་དགོས་གི་ད་ཟེར་བཏང་ཟེར། དེའི་གཞུག་ནས་ད་rappel ཟེར། Rappel ཟེར་ན་ད་ཨ་ནི་གོང་ནས་བཤད་སྟངས་དེ་ཕྱིར་སྐོར་དྲན་གསོ་གོ་ན། ཨ་རང་ཁྱོད་ཡང་བསྐྱར་བཤད་རྒྱུ་ཟིག་ག་ཟེར་ནི་འདྲ་ཟིག་ར། Rappel ཟེར་ན་ཡང་བསྐྱར་བཤད་རྒྱུ་ཟིག་ག་ཟེར་ནི་འདྲ་ཟིག་ར། Les cerises sont belles mais chères ཟེར། ད་ད་གི་ཤིང་ཏོག་ཟིག་ག་མ་བྲིས་ཟིག་མོ། ས་གི་ཏོག་ཉིན་བོར་གི་ཤ་ར་མི་ཤ་ར། འོ་ད་ཏོག་ད་ཞེ་གི་ཡག་ག་ཡིན་ན་ར་དཀའ་གི་ཟེར་ནི་རེད། Mais ཟེར་གོ་ཡིན་ན་ར་ཟེར་ནི་རེད། དེ་ཚོ་ད་Mais ཟེར་ནོ་ཀ་མ་རུ་བྲིས་ཆོག་ག། Mais les cerises, c'est beau mais cher། འོ་འདི་ཆི་ཟེར་གོ་ནོ། འདི་གི་བཤད་སྟངས་གཉིས་ཡོད་ནི་རེད་ཟེར་ནི་རེད། Les cerises sont belles mais chères དེ་ཟེར་ན་ར་ཆོག་ནི་རེད། ཡང་ན་Les cerises, c'est beau mais cher ཟེར། འོ་འདི་བཤད་ན་ར་ཆོག་ནི་རེད་ཟེར། དེ་མ་བཤད་སྟངས་གཉིས་ཡོད་ནི་རེད་ཟེར་ནི་རེད། ད་ནི་ད་དེ་མ་ནི་ན། Expression de la quantité ཟེར་ན། Quantité ཟེར་ན་གྱངས་ཀ་ཟེར་ན་ར། ཡིན་ན་ར་གྱངས་ཀ་བརྩི་དགོས་ད་སོ་དེ་ཨ་ཟོ་ཟིག་ཡིན་ན། རྒྱ་མ་གང་ཟེར་གྱི་ན་ར། ཤེལ་དམ་གང་ཟེར་གྱི་ན་ར། གཅིག་གཅིག་གཉིས་དེ་གཅིག་ཨ་ཟོ་ཟིག་གཅིག་ཡོད་ཁ་ཟེར། དེ་གི་རྩི་སྟངས་ཟིག་གི་མ་ཁོ་ཉ་ལུག་གཅིག་ར་མ་གཉིས། འོ་མ་རྒྱ་མ་གང་ཟེར། ད་ཨ་ཟོ་དེ་གཅིག་དེ་གྲངས་ཀ་གི་རྩི་སྟངས་ཟིག་འོ་དེའི་སྐོར་ལ་བཤད་གོ་ནི་ར། དཀོན་མཆོག་སི་ཟིག་ནི་ཚ་ལུ་མ་ཟིག་ནི་un kilo d'oranges ཟེར། ཀི་ལོ། ཚ་ལུ་མ་རྒྱ་མ་གང་ཟེར་དེ་བཤད་གི་ཟེར། འོ་མ་ཟིག་ན་un litre de lait ཟེར། འོ། Orange འདི་ཀི་ལོ་ཟེར་གོ་འདི་སྤྱི་རྒྱ་ཟེར་གོ་འདུག་ག། Un litre de lait ཟེར་ན་འོ་མ་རྒྱ་མ་གང་ཟེར། Un paquet de café ཟེར། Café ན་ཡང་རྒྱ་མ་གང་ཅན་གོ་ཀི་ལོ་1་ཅན་གོ་དེ་མོ་དེ་ཟེར་ནི་མ་ཟེར། Paquet ཟེར་གི། Paquet ཟེར་ན་ཤོག་སྒམ་གང་། ཚིག་ཇ་ཟིག་ཤོག་སྒམ་གང་ཟེར་གི་ཟེར། ཨ་ནི་une boîte d'haricots ཟེར། ད་ད་གི་སྲན་མ་གི་རིགས་ཟིག་གོ་ཀ་ནི་ཨ་ཟོ་གོན་ཐིག་གི་ད་རྒྱ་སྐད་བཞིན་གོན་ཐིག་ཟེར་གོ། འོ་དེ་ཟེར་ན་དེ་ན་སྦུ་བ་ཁྲི་ཟེར་དེ་བཤད་གི་རེད། གཅིག་སྦུ་བ་ཁྲི་རེད། གཅིག་པ་ཀེ་རེད། གཅིག་ལི་ཐག་རེད། གཅིག་ཀེ་ལུག་རེད། འོ་འདི་གི་ད་གྲངས་ཀ་ཚི་སྟངས་ལ་གི་ཁི་ཚོ་འདི་གི་འདིའི་རིགས་འདི་ཀེ་ལུག་ད་ཁི་གེ་ཁི་ཅིག་དེ་མ་སྐད་ཆ་བཤད་སྟངས་ཟིག་ཡོད་ནི་རེད་ད་ཟེར་ནི་རེད། ད་དེའི་གཞུག་གི་ད་ཨེག་ཊི་བི་ཊི། ཨེག་ཊི་བི་ཊི་ན་བསྐྱར་སྦྱང་ཟེར་ན་ད་རང་བཞིན་གི་བསྐྱར་སྦྱང་ཡེད་རྒྱུ་ད་དེ་བཤད་སྟངས་ཀྱི་ཆ་མེད་གི་ད་དེ་མོ་ཟིག་རེད།